རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2149 བོད་ཟླ་3 པའི་ཚེས་5 དང་། སྤྱི་ཟླ་5 པའི་ཚེས་5 གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་ཨ་མི་རི་ཀའི་ཆེས་མཐོའི་ཁྲིམས་ཁང་ནས་དེ་སྔའི་སྐྱེས་མ་ཚོའི་ཕྲུ་གུ་མངལ་དབྱུང་གཏོང་ཕྱོགས་ཀྱི་ཁྲིམས་གཞིར་འགྱུར་བ་གཏོང་སྲིད་པའི་སྐོར་གསན་རོགས་གནང་། ཉེ་ལམ་ཨ་རིའི་ཆེས་མཐོའི་ཁྲིམས་ཁང་ནས་ཕྱི་ལོ་1973ལོར་གཏན་འབེབས་ཟིན་པའི་རོ་ཝི་ཇེད་ཞེས་པའི་སྐྱེས་མ་ཚོའི་བྱིས་པ་ཁོག་ཏུ་ཡོད་སྐབས་མེད་པ་བཟོ་ཆོག་པའི་ཁྲིམས་གཞི་དེ་ད་ཆ་བསྐྱར་ལོག་བྱེད་རྒྱུའི་ཡིག་ཆ་ཞིག་ཕྱི་གྱར་བྱུང་བ་དེ་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལོ་རྒྱུས་ནང་གལ་གནད་ཆེན་པོ་ཞིག་ཡིན་པ་རེད་འདུག་ཡིག་ཆ་དེ་ད་ལྟ་གང་འདྲ་བྱས་ཏེ་ཕྱི་གྱར་བྱུང་ཡོད་མེད་རྟོག་ཞིབ་བྱེད་བཞིན་པ་དང་། དེའི་ནང་རྙིང་ཞེན་ཅན་གྱི་ཁྲིམས་དཔོན་བཞིས་ཕྲུ་གུ་མེད་པ་བཟོ་རྒྱུར་དགག་བྱ་དང་། ཡང་གུ་ཡངས་ཅན་གྱི་ཁྲིམས་དཔོན་གསུམ་ནས་རྒྱབ་སྐྱོར་གནང་ཡོད་པ་རེད་འདུག་གལ་ཏེ་ཡི་གེ་དེ་དོན་ལ་གནས་པ་ཡིན་ན། ཨ་མི་རི་ཀའི་མངའ་སྡེ་མང་པོའི་ནང་དེ་སྔའི་ཕྲུ་གུ་ཁོག་ཏུ་ཡོད་སྐབས་མངལ་དབྱུང་གཏོང་ཕྱོགས་ཀྱི་ཁྲིམས་གཞི་དེ་མེད་པ་ཆགས་ཀྱི་ཡོད་པ་རེད། སྤྱིར་ཆེས་མཐོའི་ཁྲིམས་ཁང་གི་ཐག་གཅོད་ཞིག་ལ་ཨ་མི་རི་ཀའི་སྲིད་གཞུང་ནས་ཐེ་བྱུས་བྱེད་ཆོག་གི་མེད་ན་ཡང་། སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་མཆོག་དང་ཁོང་གི་ལས་ཀྱི་སྣེ་མོར་ཞུགས་པའི་ལས་རོགས་ཚོས་ཕྲུ་གུ་མངལ་ཡོད་ཀྱི་བུད་མེད་ཚོར་རོགས་སྐྱོར་ཇི་ལྟར་བྱེད་ཕྱོགས་ཀྱི་ཐད་ལ་གྲོས་མོལ་གནང་བཞིན་པ་རེད་འདུག་ཡང་ཁག་ཅིག་ནས་སྐྱེས་མ་ཚོས་མངལ་དབྱུང་གཏོང་མི་ཆོག་པའི་མངའ་སྡེ་ཁག་ནས་གཏོང་ཆོག་པའི་ཁུལ་དུ་བསྐྱོད་དེ་མེད་པ་བཟོ་རྒྱུར་རོགས་སྐྱོར་གནང་དགོས་ལུགས་སོགས་ཀྱི་དགོངས་འཆར་ཡང་བཏོན་གནང་གི་ཡོད་པ་རེད་འདུག་མདོར་ན། མངལ་དབྱུང་གཏོང་མི་ཆོག་པའི་ཁྲིམས་གཞི་དེས་རྐྱེན་པས་ཨ་རིའི་བུད་མེད་ཚོའི་ཐོབ་ཐང་ལ་འགྱུར་བ་ཆེན་པོ་ཞིག་ཐེབས་སྲིད་པ་རེད་འདུག་ཡང་ད་ལྟའི་ཆར་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་ཁུལ་དུ་ཕྱོགས་ཕེབས་ཀྱི་ལས་གཞི་རྣམས་མུ་མཐུད་དེ་བསྐྱངས་གནང་བཞིན་ཡོད་པའི་སྐོར་གསན་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁེ་ན་ཌའི་རྒྱལ་ས་ཨོ་ཊ་ཝར་ཞབས་སོར་འཁོད་མཚམས་སུ། ཁེ་ན་ཌའི་གྲོས་ཚོགས་ཀྱི་བོད་ཀྱི་གྲོགས་པོའི་མཐུན་ཚོགས་དང་ལྷན་དུ་མཇལ་འཕྲད་གནང་སྟེ་འདུ་འཛོམས་ཤིག་གནང་ཡོད་པ་དང་། མཛད་སྒོའི་སྐབས་གྲོས་ཚོགས་འཐུས་མི་དང་རྒྱུན་དུ་ནས་བོད་དོན་སྐོར་ཐུགས་འཚབ་གནང་མཁན་སྐུ་ཞབས་ཨ་རིབ་ཝི་ར་ནི་མཆོག་ནས་ཐོག་མའི་གསུང་བཤད་ནང་། སྐུ་ཞབས་སྤེན་པ་ཚེ་རིང་མཆོག་ལ་ལོ་སྔ་མའི་ནང་ཁོང་ལ་སྲིད་སྐྱོང་གི་འོས་ཐོབ་པར་འཚམས་འདྲི་དང་། དེ་བཞིན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མའི་སྐོར་ལ་སོགས་པ་གླེང་གནང་འདུག་སྲིད་སྐྱོང་མཆོག་ནས་ཀྱང་མཛད་གཙོ་རྣམ་པར་བོད་མི་ཚོར་རྒྱབ་སྐྱོར་མུ་མཐུད་དེ་གནང་བར་ཐུགས་རྗེ་ཆེ་ཞུས་ཡོད་པ་དང་། ཕྱི་སྲིད་ཀྱི་མི་སྣ་ཁག་ཅིག་དང་ཡང་མཇལ་འཕྲད་དང་། གྲོས་ཚོགས་འཐུས་མི་དང་ལོ་མང་རིང་གི་བོད་དོན་རྒྱབ་སྐྱོར་བ་སྐུ་ཞབས་གྷ་ནེད་ཇི་ནིས་མཆོག་དང་ཡང་མཇལ་འཕྲད་གནང་ཡོད་པ་རེད་འདུག་ཡང་གཤམ་ལ་འཛམ་གླིང་དང་བོད་ཀྱི་གནད་དོན་གཞན་ཁག་ཅིག་གསན་རོགས་གནང་། བོད་ཀྱི་ས་ཁུལ་གཞིས་ཀ་རྩེ་ཁུལ་དུ་ཕྱི་ལོ་2019ལོར་རང་ལོ་37ལ་སོན་པའི་བུད་མེད་བསྟན་འཛིན་ཞེས་པ་ཞིག་ནས་རྒྱ་གར་དང་བལ་ཡུལ། བོད་སོགས་ཀྱི་བུད་མེད་ཁག་ཅིག་དང་ལྡན་པའི་ཝི་ཅེཊ་སྐད་འཕྲིན་ར་བ་ཞིག་བཟོས་ཏེ། ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་ཉེས་མིང་འོག་རྒྱ་གཞུང་ནས་ལོ་གཅིག་དང་ཟླ་4འི་བཙོན་འཇུག་བྱས་རྗེས། ཕྱི་ལོ་2020ལོའི་ཟླ་བ་5པའི་ནང་གློད་གྲོལ་ཐོབ་པའི་གནས་ཚུལ་ཐོན་འདུག་ཁོང་དང་ཁོང་གི་ནང་མི་རྣམས་ད་ལྟ་ཡང་རྒྱ་ནག་གི་གསང་ཞིབ་འོག་ཡུལ་མི་བྱིངས་ལ་ཡོད་པའི་སྤྱི་འབངས་ཀྱི་ཐོབ་ཐང་རྣམས་མེད་པ་བཟོས་ཡོད་པ་དང་། ས་ཕྱོགས་གང་དུ་བསྐྱོད་དགོས་ན་ཡང་ཉེན་རྟོག་པ་བརྒྱུད་ནས་བྱེད་དགོས་པ་སོགས་ཀྱི་དམ་དྲག་གི་འོག་གནས་ཡོད་པའི་གནས་ཚུལ་ཐོན་འདུག་ཁོང་དེ་སྔ་ཕྱི་ལོ་2007ལོར་རྒྱ་གར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ཤེས་རབ་དགའ་ཚལ་གླིང་སློབ་གྲྭའི་ནང་དུ་ཡང་སློབ་སྦྱོང་གནང་མྱོང་ཡོད་པ་རེད་འདུག་ཡང་རྒྱ་ནག་གཞུང་གིས་ཡུལ་ཤུལ་ཁུལ་ཆུ་དམར་ལེབ་རྫོང་ཆིག་སྒྲིལ་གྲོང་སྟོད་ལུང་སྡེ་བའི་ཕྲུ་གུ་གསུམ་གྱི་ཨ་མ་ཡིན་པ་ནོར་འཛིན་དབང་མོ་ལགས་སུ་ཕྱི་ལོ་2013ལོར་ཆུ་དམར་ལེབ་རྫོང་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་ཉེས་མིང་འོག་ཆུ་དམར་ལེབ་རྫོང་མི་དམངས་ཁྲིམས་ཁང་ཟེར་བས་ཁོ་མོར་ལོ་གསུམ་གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། རྒྱ་ནག་གཞུང་གིས་ཁོ་མོ་བཙོན་ཁང་ནང་ནད་གཅོང་བཟོས་ཏེ་བཙོན་འཇུག་དུས་ཡུན་མ་རྫོགས་གོང་། ཟླ་འདིའི་ཚེས་2ཉིན་ཁོ་མོ་གློད་གྲོལ་བཏང་འདུག་ཉེན་རྟོག་པས་ཁོ་མོའི་ནང་མི་ཆུ་དམར་ལེབ་རྫོང་དུ་ལེན་དུ་ཡོང་དགོས་པའི་བརྡ་འབྱོར་བ་ལྟར། ནང་མི་ཁོ་མོ་ལེན་དུ་འགྲོ་སྐབས། ནང་མི་ཚོས་གཡས་གཡོན་ནས་མ་སྐྱོར་ན་གཟུགས་པོ་འགུལ་སྐྱོད་གཏོང་ཐུབ་ཀྱི་མེད་པ་དང་། ནང་མི་ཚོར་ཁོ་མོ་སྨན་ཁང་དུ་ཡང་ཁྲིད་དུ་མ་བཅུག་པར་ད་ལྟ་རང་ཁྱིམ་དུ་བསྡད་ཡོད་པའི་གནས་ཚུལ་ཐོན་འདུག་ཁོ་མོ་ད་བར་སྐྱེ་རྒུའི་བཙོན་ཁང་ཞིག་ཏུ་བཅུག་པ་དང་། བཙོན་ཁང་ནང་རྐང་ལག་དང་སྒལ་པ་སོགས་ལ་གློག་རྒྱུག་བཙུགས་ཏེ་སྡུག་སྦྱོང་ཚད་མེད་བཏང་ཡོད་པའི་རྐྱེན་གྱིས། ཁོ་མོའི་རྐང་ལག་ཆ་ཚང་རྨ་ཆགས་ཡོད་པ་དང་། སྒལ་པ་ཆ་ཚང་ཚིག་པ་དང་རྨ་ཆགས་ཡོད་པའི་གནས་ཚུལ་ཐོན་འདུག་ཡང་ཉེ་བའི་ཆར་རྒྱ་གར་དང་བོད་ཀྱི་གྲོགས་པོའི་མཐུན་ཚོགས་བྷ་རཏ་ཏི་བད་སམ་ན་ཝེ་སང་གི་འཐུས་མི་ཁག་ཅིག་ནས་རྒྱ་གར་གྱི་སྲིད་འཛིན་སྐུ་ཞབས་རམ་ནཱཐ་གོ་བིན་མཆོག་དང་མཇལ་འཕྲད་ཞུས་གནང་འདུག་མཇལ་འཕྲད་ཀྱི་སྐབས་འཐུས་མི་རྣམས་ནས་མཐུན་ཚོགས་ཀྱི་སྐོར་ཞུས་པ་དང་སྦྲགས། དོན་ཚན་བདུན་ཅན་གྱི་ཞུ་ཡིག་ཞིག་ཀྱང་ཕུལ་ཡོད་པ་རེད་འདུག་སྲིད་འཛིན་མཆོག་ནས་ཁོང་རྣམ་པར་མུ་མཐུད་དེ་བོད་དང་རྒྱ་གར་གྱི་གནད་དོན་སྐོར་མང་ཚོགས་ལ་གོ་རྟོགས་སྤེལ་དགོས་ལུགས་དང་། ལྷག་པར་དུ་གཞོན་སྐྱེས་ཚོར་སློབ་དགོས་པའི་བཀའ་སློབ་ཡང་ཕེབས་ཡོད་པ་རེད་འདུག་མཐུན་ཚོགས་ཀྱི་ཞུ་ཡིག་ནང་བཀོད་པའི་གནད་དོན་ཁག་ཅིག་ནི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བྷ་རཏ་རཏྣའི་མཇལ་ཁ་བསྩལ་གནང་རྒྱུ། རྒྱལ་ཁབ་གཉིས་ཀྱི་ས་མཚམས་ལ་རྒྱ་གར་དང་རྒྱ་ནག་མིན་པར་རྒྱ་གར་དང་བོད་ཞེས་འབོད་དགོས་པ། རྒྱ་ནག་ནས་ད་བར་རྒྱ་གར་གྱི་ས་མཚམས་བཙན་འཕྲོག་བྱས་པ་རྣམས་ཕྱིར་ལེན་བྱ་རྒྱུ། རྒྱ་གར་ཡུལ་མི་ཚོའི་ཆེད་དུ་བོད་ཀྱི་གསོ་བ་རིག་པའི་ཐད་ལ་རོགས་སྐྱོར་གནང་རྒྱུ་སོགས་ཡིན་པ་རེད་འདུག་ཡང་ཨུ་རུ་སུས་ཡུཀ་རེན་གྱི་རྒྱལ་ས་ཀིབ་དང་བྱང་ཕྱོགས་ཀྱི་ཁུལ་དུ་གཏོར་རྒོལ་བྱ་མཚམས་བཞག་སྟེ། ད་ཆ་ཤར་དང་ལྷོའི་ཁུལ་དུ་མུ་མཐུད་དེ་གཏོར་རྒོལ་བྱ་བཞིན་པ་རེད་འདུག་ཡུཀ་རེན་གྱི་དམག་མིས་བརྗོད་དོན། ཨུ་རུ་སུས་ཁུལ་དེར་ཡོད་པའི་བཟོ་གྲྭ་ཞིག་གི་ནང་ཡུལ་མི་དང་དམག་མི་ཁག་ཅིག་ཉེན་གཡོལ་ལ་ཡོད་པ་རྣམས་ལ་གཏོར་རྒོལ་བྱ་འཆར་ཡོད་པ་འགྲེལ་བརྗོད་གནང་བཞིན་འདུག་སྲིད་འཛིན་ཛེ་ལན་སི་ཀི་མཆོག་ནས་མ་རི་པུལ་ལྷོ་ཕྱོགས་ནས་ཡུལ་མི་344ཙམ་ཉེན་གཡོལ་དུ་འབྱོར་ཟིན་ཡོད་པ་གསུངས་གནང་འདུག་ཨ་རིས་གཙོས་པའི་མཐུན་ཕྱོགས་རྒྱལ་ཁབ་ཚོས་ཀྱང་ཡུཀ་རེན་གྱི་དཔུང་དམག་ལ་མུ་མཐུད་དེ་དམག་དོན་གྱི་ཐད་ལ་རོགས་སྐྱོར་གནང་མུས་ཡིན་པ་རེད་འདུག་མཚམས་འདི་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་འདི་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།